རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད་ལ། ང་ཚེ་རིང་སྐྱིད་ཡིན། ཡུ་རོབ་གྷི་རི་སི་རྒྱལ་ཁབ་ཀྱི་ནང་དུ་རྒྱ་ནག་གི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་བརྒྱུད་སྤྲོད་ཀྱི་སྐབས་སུ། བོད་པ་གཙོ་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། སྐབས་དེར་ལས་འགུལ་བ་ཁ་ཤས་འཛིན་བཟུང་ཐེབས་ཡོད་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། དེ་འདི་དེ་རིང་ང་ཚོས་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནས་ཁ་ཐུག་གྷི་རི་སི་རྒྱལ་ཁབ་ནང་ཕེབས་བྱས་ལས་འགུལ་སྤེལ་མཁན་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་པདྨ་སྒྲོལ་མ་ལགས་གདན་འདྲེན་ཞུས་ཡོད། པདྨ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ད་ལྟ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་ཚོགས་མི་ཚོ་ཁ་ཐུག་གྷི་རི་སི་རྒྱལ་ཁབ་ནང་ཕེབས། ཨ་ནི་ད་ག་རང་ནས་དཔལ་འབར་བརྒྱུད་སྤྲོད་ཀྱི་སྐབས་ལ་ལས་འགུལ་སྤེལ་དགོས་ཡ་འདི་གནད་འགག་གང་བརྩི་གི་ཡོད་ན། ད་ལྟ་འདི་དགོངས་དག་ཚེ་རིང་སྐྱིད་ལགས། ད་ལྟ་འགོ་ཚུགས་ཡ་སྔོན་ལ་ང་འདི་གཅིག་གསལ་བསྒྲགས་ཆུང་ཆུང་ཞིག་གནང་དགོས་བསམ་སོང་། ད་ལྟ་ང་ནམ་རྒྱུན་ང་བོད་སྐད་ཞེ་དྲག་ཡག་པོ་མེད། ནམ་རྒྱུན་ང་བོད་ཡིག་ནས་ཨིན་ཊར་བིའུ་ཅིག་བྱས་པ་ཡིན་ན། བཅར་འདྲི་ཅིག་བྱས་ན་ང་དེ་རིང་ཏོག་ཙམ་མང་ང་བྱེད་ཡ་དགའ་གི་ཡོད། དེ་རིང་ང་དེ་ཨིན་ཇིའི་ཚིག་གཅིག་གཉིས་ཙམ་བེད་སྤྱོད་བཏང་བ་ཡིན་ན་དགོངས་དག་ཞུ་ཡ་ཡིན་ད་ལྟ་ནས། ཨ་ནི་ང་ཚོ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཚོགས་པ་གཞན་པ་ཁ་ཤས་ནས་གཞོན་གཞོན་སློབ་ཕྲུག་པ་དང་འཐབ་རྩོད་པ་དེ་ཚོ་ཁ་ཤས་དེ་གྷི་རི་སི་ལ་སླེབས་ཡོད་རེད། ད་ལྟ་དེ་ངོ་རྒོལ་ལས་འགུལ་སྤེལ་ཡ་ལ། ཨ་ནི་ང་ཚོ་ད་ལྟ་གཙོ་བོ་ད་ལྟ་དམིགས་ཡུལ་དེ་ད་ལྟ་གྷི་རི་སི་ལ་སླེབས་ནས་དེ་དམིགས་ཡུལ་ཆེ་ཤོས་ད་ལྟ་དེ་པེ་ཅིང་ག་ན་དེ་རྒྱ་ནག་དམར་གཞུང་གིས་ཨོ་ལིམ་པིག་སི་ཁ་ཅིག་ད་ལྟ་གེམ་དེ་ཚོ་ཨོ་ལིམ་པིག་རྩེད་མོ་དེ་ཚོ་རྒྱ་ནག་ལ་2022་ལ་ཚུགས་ཡ་རེད། ཨ་ནི་ང་ཚོ་གི་བསམ་ཚུལ་ན་ད་ལྟ་དེ་བོད་ནས་རང་དབང་མེད་པ་རང་བཙན་མེད་པ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་ནས་ཨ་ནི་ད་ལྟ་ཝི་གུར་ས་ཆ་ལ་ཁོ་རང་ཚོ་ད་ལྟ་ཝི་གུར་མི་རིགས་ལ་རྩ་མེད་བཏང་ནས་ཨ་ནི་དམིགས་བསལ་གྱི་ཧོང་ཀོང་ལ་ད་ལྟ་དམངས་གཙོ་གི་ཐོབ་ཐང་དེ་ཚོ་ཚང་མ་མེད་པ་བཟོས་རེད། ད་ལྟ་དེ་ཧོང་ཀོང་མི་རིགས་ལ། ད་ང་ཚོ་གི་བསམ་ཚུལ་ནས་དེ་འདྲའི་ར་བ་བྱས་པ་ཡིན་ན། འཛམ་གླིང་གི་མི་ཚང་མ་མཉམ་དུ་སླེབས་ནས་ད་འདི་ཡག་པོ་ཡོད་མ་རེད་ཟེར་དགོས་རེད་ར། འདི་ཚབ་ལ་ང་ཚོ་ད་ལྟ་འདི་IOC་འདི་གི་བྱེད་སྟངས་འདི་ཚོ་ནས་རྒྱ་ནག་དམར་གཞུང་གི་རྒྱབ་འགལ་བྱེད་མཁན་འདྲ་བོ་བྱེད་ཀྱི་རེད་ད་ལྟ་དེང་སང་། སོ་ང་ཚོ་ད་ལྟ་འདི་གྷི་རི་སི་སླེབས་ནས་ད་ལྟ་ང་ཚོ་གི་དམིགས་ཡུལ་ཆེ་ཤོས་འདི་རྒྱ་ནག་དམར་གཞུང་གི་ནོར་འཁྲུལ་བྱེད་རྒྱུ་དེ་ཚོ་སྡུག་ཅག་བྱེད་རྒྱུ་དེ་ཚོ་ཨ་ནི་འགྲོ་བ་མིའི་ཐོབ་ཐང་ག་ཅིག་འདི་དེ་ཨིན་སྐད་ནང་ལབ་པ་ཡིན་ན་human rights failures དེ་ཚོ་ལ་ཁྱབ་བསྒྲགས་བཏང་ཡ་འདི་ཁྱབ་བསྒྲགས་བྱེད་ཡ་སླེབས་རེད་ད་ལྟ་འདི་གྷི་རི་སི་ལ་ང་ཚོ་ཚང་མ། རེད་རེད། ད་ཕ་གི་ལ་དཔལ་འབར་བརྒྱུད་སྤྲོད་བྱེད་ཀྱི་དེ་སྐབས་ལ་ཁྱབ་བསྒྲགས་དེ་དོ་སྣང་བྱེད་ཡ་དེ་དུས་སུ་མ་འདྲ་བ་བྱུང་གི་ཡོད་རེད་བ། དེ་གཅིག་བྱས། ཨ་ནི་པདྨ་སྒྲོལ་མ་ལགས། ད་ད་ལྟ་ཁྱེད་རྣམ་པ་གི་སྤྱི་བཏང་ནས་ལས་འགུལ་སྤེལ་ཡོད་དུས་སྐབས་ལ་མི་མང་པོ་ཅིག་འཛིན་བཟུང་ཐེབས་ཡོད་པ་གི་གནས་ཚུལ་མང་པོ་སླེབས་སོང་། ད་ད་ལྟ་ང་ཚོ་རྒྱལ་སྤྱིའི་རྒྱུགས་ཆེ་བའི་གསར་འགྱུར་BBC། CNN་འདི་ཚོ་ཚང་མ་གི་ནང་སླེབས་སོང་། ཉི་མ་ཁ་ཤས་ཅིག་ལ་ལས་འགུལ་སྤེལ་སོང་། ཁྱེད་རྣམ་པ་གི་ལས་འགུལ་གི་རྣམ་པ་ཅིག་ཡོད་ར། ལས་འགུལ་སྤེལ་སྟངས་ག་འདྲ་ཡིན། ནམ་རྒྱུན་མཚམས་མཚམས་ནས་སྐད་རྒྱག་ཡ་ཡོད་རེད། མཚམས་མཚམས་ནས་འཕྲེད་དར་དེ་འདྲའི་ཤར་ཡ་ཡོད་རེད། དེ་མཚམས་མཚམས་ནས་དེ་གཏམ་བཤད་བྱེད་ཡ་དེ་འདྲ་ཡོད་རེད། ཁྱེད་རྣམ་པ་གི་ལས་འགུལ་གི་རྣམ་པ་ཉི་མ་གསུམ་ཟིག་ལ་ག་འདྲ་ག་འདྲ་སྤེལ་ཡིན། ལའང་། ད་ཚེ་རིང་སྐྱིད་ལགས་གསུང་རྒྱུ་འདྲ་བོ་འདི་དངོས་གནས་རེད་ཤག་ད་ང་ཚོ་ནམ་རྒྱུན་དེ་སྐད་འབོད་རྒྱབ་དུས་ཙམ་པ་ལས་འགུལ་འདི་ཚོ་སྤེལ་དུས་ཙམ་པ་ང་ཚོ་དེ་ཨིན་སྐད་ནང་ལབ་ན་tactic དང་བྱེད་སྟངས་འདི་ཚོ་འགྱུར་བ་ཐེབས་ཀྱི་རེད་ར། དེ་རྒྱུ་མཚན་ལ་ད་ལས་འགུལ་འདི་རག་ལས་ཀྱི་རེད། ད་ལྟ་ང་ཚོ་གྷི་རི་སི་ལ་སླེབས་ནས་ང་ཚོ་ད་ལྟ་ཨིན་སྐད་ནང་ལབ་ན་direct action ལས་འགུལ་སྤེལ་ཡོད་རེད། ད་ལྟ་བོད་སྐད་ནས་ལབ་པ་ཡིན་ན་ངོ་རྒོལ་ལས་འགུལ་འདྲ་བོ་སྤེལ་ཡོད་རེད། ད་ལྟ་འདི་ལས་འགུལ་ལ་དམིགས་བསལ་གྱི་སློབ་ཕྲུག་དང་བོད་པ་སློབ་ཕྲུག་དང་ཧོང་ཀོང་སློབ་ཕྲུག་དང་ཝི་གུར་གཞོན་གཞོན་ང་ཚོ་ཚང་མ་མཉམ་དུ་སླེབས་ནས་ད་ལས་འགུལ་འདི་ངོ་རྒོལ་ལས་འགུལ་འདི་སྤེལ་རེད། ད་ལྟ་ང་ཚོ་འདི་ཉི་མ་དང་པོ་ཁ་ཅིག་ལས་འགུལ་སྤེལ་ནས་ཉི་མ་དང་པོ་འདི་སྤྱི་ཟླ་10་པ་ཁ་ཅིག་ཏ་རིག་17་ལ་ང་ཚོ་བོད་པ་སློབ་ཕྲུག་ཅིག་ད་ལྟ་ལོ་18་ཁ་ཅིག་བོད་པ་སློབ་ཕྲུག་ཅིག་ཚེ་ལྷ་རྫོགས་ཚང་མིང་ཟེར་ཡ། ཨ་ནི་ཧོང་ཀོང་ཁ་ཅིག་སློབ་ཕྲུག་ཅིག་ད་ལྟ་ལོ་22་ཁ་ཅིག་ཇོ་ཝི་སུའུ་ཟེར་ཡ་འདི་ཁོ་རང་ཚོ་གཉིས་ད་ལྟ་གྷི་རི་སི་ཁ་ཅིག་ཨ་ཀྲོ་པོ་ལིས་ས་ཆ་ལ་ཁོང་ཚོ་གི་བོད་པ་ཐག་གཅོད་དང་ཧོང་ཀོང་ཁ་ཅིག་revolution ཧོང་ཀོང་ཁ་ཅིག་རང་དབང་རང་བཙན་ཁ་ཅིག་ཐག་གཅོད་འཁྱེར་ནས་སྐད་འབོད་བརྒྱབ་ཡོད་རེད། ཨ་ནི་ད་ཁོང་ཚོ་ལོ་ཆུང་ཆུང་དཔེ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ད་ལྟ་སྐད་འབོད་བརྒྱབ་དུས་ཙམ་པ་ཚིག་དེ་ཚོ་No Beijing2022 ད་ལྟ་The Beijing Olympics འདི་རྒྱ་ནག་ལ་མ་ཚུགས། ཨ་ནི་ད་ལྟ་འདི་བོད་རང་བཙན་དང་ཧོང་ཀོང་རང་བཙན་དེ་འདྲ་ར་ཚིག་ལབ་ཡོད་རེད། ཨ་ནི་ས་ཆ་འདི་དངོས་གནས་བྱས་ན་སྤྱིར་བཏང་ནས་འདི་གྷི་རི་སི་ད་ལྟ་ཡུ་རོབ་ཁ་ཅིག་འཛམ་གླིང་ཁ་ཅིག་འདི་དམངས་གཙོ་འདི་སྐྱེ་ས་ས་ཆ་འདི་ལ་བྱས་ཡོད་རེད། ད་ལྟ་བའི་ཁོ་རང་ཚོ་དགོང་དག་གཅིག་བཙོན་ཁང་ལ་ད་ཨ་ནི་ཁོ་རང་ཚོ་ད་ལྟ་འདི་དཀའ་ངལ་ར་ཞུ་སྟེ་རེད། ད་ལྟ་འདི་གྷི་རི་སི་ཁ་ཅིག་ཉེན་རྟོག་པ་ཁོང་ཚོ། ཡིན་ནའི་ད་ད་ལྟ་སློབ་ཕྲུག་གཉིས་ཆ་འདི་སློབ་གྲྭ་བཏང་ཡོད་རེད། ཨ་ནི་ད་ད་ལྟ་ད་གཉིས་ཆ་མཉམ་དུ་སྐད་ཆ་བྱུང་སོང་། ཐུག་སོང་། ཡག་པོ་ཁོང་ཚོ་གཉིས་ཆ་ཡག་པོ་ཞུ་བྱེད་དེ་སོང་། ད་ལྟ་ཚང་མ་ད་ལྟ་ཁོ་རང་ཚོ་བསམ་ཚུལ་ནས་ད་དཀའ་ངལ་ར་སྤྲད་ཡོད་རེད། ད་ལྟ་སྐད་འབོད་བརྒྱབ་ནས། ཡིན་ནའི་ཁོ་རང་ཚོ་བསམ་ཚུལ་ནས་ད་འཛམ་གླིང་མི་ག་ཚོད་མང་པོ་ས་ཡ་མང་པོ་འདི་སྐོར་ལ་ད་ལྟ་སྐད་ཆ་ར་བཤད་ཧ་གོ། ད་ལྟ་བོད་ཀྱི་དཀའ་ངལ་དང་གནས་སྟངས་སྐོར་ལ་ཧ་གོ་ནས་ད་ཡག་པོ་ཞུ་བྱུང་རེད། ད་ཁོ་རང་ཚོ་གཉིས་ཆ་སེམས་པ་དེ་འདི་ཡག་པོ་དཔེ་བྱུང་འདུག་ར་བསམ་གྱི་འདུག་ད་ལྟ་ངེད་ཅག་ལོ་ཆུང་ཆུང་ངེད་ཅག་ཨ་ནི་འདི་སྒང་ལ་ང་ཚོ་ད་ལྟ་ཏ་རིག་18ལ་ང་ཚོ་ཨོ་ལིམ་པི་ཡ་ལ་ཁོ་རང་ཚོ་ད་ལྟ་IOC་ཁ་ཆེ་ད་ལྟ་ཨིན་སྐད་ནས་ལབ་པ་ཡིན་ན་torch lighting ceremony། ད་ལྟ་torch lighting ceremony ལ་བོད་པ་གཞོན་གཞོན་འདི་འཆི་མེད་ལྷ་མོ་ད་ལྟ་ཁེ་ན་ཌ་ནས་མོ་རང་ད་ལྟ་སློབ་ཕྲུག་ཚོགས་པ་གི་གཞོན་གཞོན་དཔེ་མ་སྲིད་ཡག་པོ་ད་ལྟ་འདི་active འདྲ་བོ་ད་ལྟ་ཨིན་ཇི་ནས་ལབ་པ་ན་active ཞུ་ཞུ་རེད་མོ་རང་། ནི་མོ་རང་ད་ལྟ་འདི་སྐད་འབོད་རྒྱག་ཡ་སྡིངས་ཆ་ཡག་པོ་ཞུ་བཞག་ཡོད་རེད། ད་ལྟ་འདི་ཨོ་ལིམ་པི་ཡ་ཁ་ཆེ་ས་ཆ་རང་ལ་མོ་རང་འདི་IOC་ཁ་ཆེ་President Thomas Bach དང་Beijing2022་ཁ་ཆེ་འདི་འགོ་ཁྲིད་བྱེད་མཁན་ད་ལྟ་Juan Antonio Samaranch་ཟེར་ཡ་ཅིག་ཡོད་རེད། ཨ་ནི་ད་ལྟ་གྷྲིས་ལུང་པ་རང་ཁ་ཆེ་སྲིད་སྐྱོང་ཕ་གི་ཕེབས་རེད། ཨ་ནི་ཁོ་རང་ཚོ་ཚང་མ་མདུན་ལ་མོ་རང་སྐད་ཆ་ཅིག་བཤད་སྡིངས་ཆ་ཡག་པོ་ཞུ་བཞག་རེད། ཨ་ནི་མོ་སྡིངས་ཆ་འདི་མཉམ་དུ་དེ་འདྲ་ར་ལབ་རེད། ད་ལྟ་How can Beijing host the Olympics when they are engaging in genocide? ད་རྒྱ་ནག་དམར་གཞུང་གིས་ཝི་གུར་མི་དང་བོད་པ་མི་དང་རྩ་མེད་བཏང་གི་ཡོད་རེད། ད་དུང་ཡང་འཛམ་གླིང་གིས་ཁོང་ཚོ་ལ་འདི་སྡིངས་ཆ་འདི་ཨོ་ལིམ་པིག་ཚུགས་ཡ་སྡིངས་ཆ་འདི་ག་འདྲས་སྤྲད་ཐུབ་ཀྱི་རེད། མོ་རང་ད་དེ་དཔོན་པོ་ད་ལྟ་IOC་ཁ་ཆེ་དཔོན་པོ་ཆེ་ཤོས་ཚང་མ་ལ་ཁ་རུ་ཁ་ཐུག་གདོང་པ་རང་ལ་དེ་འདྲ་ར་སྐད་ཆ་བཤད་ཡ་གོ་སྐབས་ཅིག་རག་ཡོད་རེད། ཨ་ནི་ད་ལྟ་མོ་གོ་སྐབས་འདི་ལེན་ནས་ད་ལྟ་བས་ད་ལྟ་མོ་བཙོན་ཁང་ལ་ཡོད་རེད། ཡིན་ནའང་ང་ཚོ་ད་ལྟ་འདི་ཁྲིམས་རྩོད་པ་མཉམ་དུ་སྐད་ཆ་བཤད་ནས་ཁོང་ཚོ་ད་ལྟ་འདི་འདྲ་ར་གསུང་གི་འདུག་གི་འཆི་མེད་ལྷ་མོ་ལགས་ཀྱིས་མོ་རང་ད་ལྟ་འདི་འཛམ་གླིང་གི་མི་མང་པོ་ཞུ་སྐད་ཆ་འདི་སྐོར་ལ་སྐད་ཆ་བཤད་ཀྱི་འདུག་ས། དམིགས་བསལ་གྱིས་ད་ལྟ་འདི་གསར་འགྱུར་མང་པོ་ཞུ་ད་ལྟ་CNN་དང་CBC་འདི་ཚོ་ཚང་མ་གསར་འགྱུར་ཚང་མ་འདི་སྐོར་ལ་སྐད་ཆ་བཤད་འདུག་ཨ་ནི་མོ་རང་གི་བསམ་ཚུལ་ནས་ད་མོ་རང་སོ་སོ་འདི་ངོ་རྒོལ་ལས་འགུལ་སྤེལ་རྒྱུ་འདི་ཚང་མ་བྱེད་རྒྱུ་འདི་ཡག་པོ་ཞུ་བྱུང་འདུག་ར་བསམ་གྱི་འདུག་ད་ལྟ་མོ་མཉམ་དུ་ཨིན་ཇི་རོགས་པ་གཉིས་ཡོད་རེད། ད་ལྟ་ཁོང་ཚོ་གསུམ་ཆ་ད་ལྟ་བའི་བཙོན་ཁང་ནང་ལ་ཡོད་རེད། ཨ་ནི་ང་ཚོ་ཁྲིམས་རྩོད་པ་དེ་ཚོ་ཕལ་ཆེར་གཅིག་བྱས་ན་སང་ཉིན་གློད་གྲོལ་བཏང་སྲིད་ཀྱི་རེད་ཟེར་གྱི་འདུག་ད་ལྟ། ལགས་སོ་ལགས་སོ། ད་ད་ལྟ་ང་གཉིས་སྐད་ཆ་བཤད་བཞིན་པ་དེ་ཚེས་19་གི་ཉི་མ་གཟའ་མིག་དམར་གྱི་ཉིན་ཁ་རེད། གཅིག་བྱས་ན་ང་ཚོའི་བརྙན་འཕྲིན་འདི་ཚོ་གསན་གཟིགས་དང་ཐད་གཏོང་བྱེད་བཞིན་པའི་གཟིགས་འབུལ་ཞུ་བཞིན་པའི་སྐབས་ལ་ཕལ་ཆེར་གློད་གྲོལ་གཏོང་ཡོད་སྲིད་ཀྱི་རེད། དེ་ཡིན་ན་ད་ལྟ་ཕ་གི་ལ་བཀག་ཉར་བྱེད་བཞིན་པ་གི་སྒང་རེད་བ། ཨ་ནི་པད་མ་སྒྲོལ་མ་ལགས་རང་ནན་ཏན་མི་འདུག་བོད་སྐད་ཕྱི་ལོགས་ནས་འཚར་ལོངས་བྱུང་རྒྱུ་རེད། དེའི་སྒང་ལ་ད་བོད་པ་གི་སྒང་ལ་ལས་འགུལ་ཤུགས་ཆེན་པོ་སྤེལ་མཁན་རེད། ད་ཡང་ལས་འགུལ་སྤེལ་རྒྱུ་ནང་བཞིན་གྱི་བོད་སྐད་ཀྱི་ནང་བཤད་ཡིན་ལབ་དུས་སྐབས་ལ་ཡང་སྐྱོན་བརྗོད་ད་དེ་འདྲའི་ཡོང་དུས་དེ་ཟི་ཚེར་གི་ཡོད་རེད་དེ། ཨ་ནི་བོད་སྐད་ཡག་པོ་འདུག་ཨ་ནི་མུ་མཐུད་ནས་འདི་འདྲའི་བཤད་ན་ཨ་ནི་ཡར་རྒྱས་འགྲོ་ས་རེད། དེ་ནང་བཞིན་ཨ་ནི་བོད་པ་དེ་ཚོ་ཡི་བོད་སྐད་བཤད་མཁན་ཕྱི་ལོགས་ནས་སྐྱེ་རྒྱུ་དེ་ཚོ་ལ་ཏིས་ཏིས་ཅིག་དབྱིན་ཇི་སྐད་དེ་འདྲའི་ཤོར་བ་ཡིན་ན་ཚང་མ་གི་བསམ་ཤེས་དང་ཨ་ནི་སེམས་ཤུགས་སྤར་ཡག་གི་རེ་བ་ཡོད། དེ་ནས་ད་གཟའ་མིག་དམར་བ་ད་ཚེས་19་གི་ཉིན་པ་ལ་ཁྱེད་རྣམ་པ་གི་ད་ལས་འགུལ་མཇུག་བསྡོམས་གི་ད་ལྟ་འདི་གསར་འགོད་ལྷན་ཚོགས་བསྐྱངས་ཡིན་ས་རེད། འདིའི་སྐབས་དེ་ལ་ཡ་ཁྱེད་རྣམ་པ་འགག་རྐྱེན་དེ་འདྲའི་འཕྲད་ཡོད་ས་རེད་བ། ཉེན་རྟོག་པ་གིས་ཅིག་ཏིས་དེ་འདྲའི་བྱེད་ཡ་དང་ག་རེ་ག་རེ་བྱུང་སོང་། ད་ང་ཚོ་དེ་རིང་སྤྱི་ཟླ་10་པ་ཁ་ཅིག་ཏ་རིག་19་ལ་ང་ཚོ་ཞོགས་ཀས་ལ་གསར་འགོད་ལྷན་ཚོགས་ཅིག་སྤེལ་ཡོད་རེད། ཅིག་ཡོད་རེད། འདི་དུས་སྐབས་ལ་ང་ཚོ་ད་ངེད་ཀྱི་བསམ་ཚུལ་ནས་ཡག་པོ་ཞུ་བྱུང་ས་བསམ་གྱི་འདུག་ང་ཚོ་འདི་འཛམ་གླིང་ག་ག་ས་ག་ཅིག་གསར་འགོད་པ་30་ལ་མང་ང་སླེབས་སོང་། ད་ལྟ་འདི་ང་ཚོ་གི་གསར་འགོད་ལྷན་ཚོགས་ལ། འདི་གསར་འགོད་ལྷན་ཚོགས་ལ་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་ང་རང་ད་ལྟ་ཝི་གར་ཚོགས་པ་ནས་World Uyghur Congress་ཟེར་ཡ་ད་ལྟ་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་ནས་Zumretay Arkin་ཟེར་ཡ་ཅིག་གཞོན་གཞོན་འཐབ་རྩོད་པ་ཅིག་ཡོད་རེད། ང་ཚོ་གཉིས་ཆ་འདི་གསར་འགོད་མཉམ་དུ་ད་འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་རང་བཙན། ང་ཚོ་གི་ལུང་པ་གི་ང་ཚོ་གི་མི་རིགས་ཀྱི་རང་དབང་དང་རང་བཙན་སྐོར་ལ་སྐད་ཆ་བཤད་འགྲོ་རེད། ཨ་ནི་ད་ངེད་ཀྱི་བསམ་ཚུལ་ནས་ད་ལྟ་ཚེ་རིང་སྐྱིད་ལགས་གསུང་རྒྱུ་ར་བ་དེ་དུས་སྐབས་ང་ཚོ་དཀའ་ངལ་ཐོག་བ་ར་བ་དེ་ཧ་མ་གོ་གི། ད་དངོས་གནས་བྱས་ན་ང་ཚོ་དེ་འདྲའི་དཀའ་ངལ་ར་བ་མྱངས་ཀྱི་རེད་བསམ་མ་སོང་། ཡིན་ནའི་དཀའ་ངལ་ནང་རྒྱུ་དེ་ངེད་ཀྱི་བསམ་ཚུལ་ནས་ད་རེ་བ་མང་ང་ཐེབས་ཀྱི་འདུག་ཁ་ཅིག་ནི་དཀའ་ངལ་མྱངས་བ་དང་ད་ལྟ་འདི་རྒྱ་ནག་དམར་གཞུང་གིས་ང་ཚོ་གི་ལས་འགུལ་སྤེལ་རྒྱུ་དེ་སྐད་ཆ་བཤད་རྒྱུ་དེ་གསར་འགོད་མཉམ་དུ་འབྲེལ་བ་བྱེད་རྒྱུ་དེ་ཁོང་ཚོ་ལ་དཔེ་མ་སྲིད་དེ་རླུང་ལངས་ངེས་ར་བ་བཟོ་ཡི་ཡིན་ས་རེད། ད་དམིགས་བསལ་གྱིས་ཁོ་རང་ཚོ་ཕ་གི་ང་ཚོ་གསར་འགོད་ལྷན་ཚོགས་ལ་རྒྱ་ནག་དམར་གཞུང་གི་ཉེན་རྟོག་པ་གཉིས་ད་ལྟ་ནམ་རྒྱུན་མི་ནམ་དོ་ལོ་གོང་ནས་བཏང་འདུག་ཨ་ནི་ད་ང་ཚོ་ ཡར་མར་འགྲོ་དུས་ཙམ་པ་ད་ཚར་གཅིག་ང་ཆབ་གསང་ལ་འགྲོ་དུས་ཙམ་པ་ང་ཕྱི་ལོགས་སླེབས་དུས་ཙམ་པ་ཁོ་རང་ཚོ་གཅིག་ད་ལྟ་རྒྱ་ནག་དམར་གཞུང་གི་ཉེན་རྟོག་པ་གཅིག་ཕྱི་ལོགས་རང་ལངས་བསྡད་ཤག་ཨ་ནི་ང་ཚོ་གི་རོགས་པ་ད་ང་ཁོང་ཚོ་ལ་སྐད་ཆ་འབྲེལ་བ་ཞེ་དྲག་བྱས་མེད། ཁོང་ཚོ་ང་ཚོ་ལ་དྲི་བ་གཅིག་ཀོ་རི་ཡ་སླེབས་ཀྱི་འདུག་པར་རྒྱག་སླེབས་ཀྱི་འདུག་ཨ་ནི་ང་ཚོ་ཁོང་ཚོ་ལ་ལབ་ཡིན། ཁྱེད་རང་ག་ནས་སླེབས་ཡིན་པ། ཁྱེད་རང་སུ་རེད་ཟེར་འདི་ར་བ་ལབ་ཡིན། ཁོ་རང་གད་མོ་ཤོར་ནས་ད་ང་རྒྱ་ནག་ནས་རེད་དེ་འདྲ་ར་བ་ལབ་ཀྱི་འདུག་ང་ཚོ་ལ་ཧམ་པ་ར་བ་བཤད་ར་བ། ད་ང་ཚོ་བསམ་ཚུལ་ནས་ཁོ་རང་ཚོ་ང་ཚོ་ལ་ཞེད་སྣང་འདྲ་བོ་བསྐུར་ཡ་འཆར་གཞི་བྱེད་ཀྱི་ཡོད་རེད་ད། ཨ་ནི་ང་ཁོ་རང་ད་ལྟ་མིག་ལ་ལྟ་ནས་ང་རང་སོ་སོ་བསམ་སོང་། ད་ང་ཚོ་བོད་ནང་ལ་ཡིན་ན་ང་འདྲ་བོ་གཞོན་གཞོན་ཅིག་ཆབ་སྲིད་ད་རང་དབང་ད་རང་བཙན་སྐོར་ལ་སྐད་ཆ་བཤད་ནས་རྒྱ་ནག་དམར་གཞུང་གི་ཉེན་རྟོག་པ་ཅིག་ང་རྒྱབ་སྐྱོར་འདྲ་བོ་རྒྱབ་འདྲ་བོ་ལབ་ན། ད་ཕལ་ཆེར་འདིའི་དུས་ཚོད་རང་ལ་ང་ཁོ་རང་གི་གདོང་པ་ལ་ལྟ་ནས་ཁོ་ང་ལ་དྲི་བ་འདི་འདྲ་ར་བསྐུར་བ་ཡིན་ན་ང་ལམ་སང་ཧ་གོ་གི་རེད། ད་ཟླ་བ་ཁ་ཤས་ལོ་ཁ་ཤས་ངེད་ཀྱི་ནང་མི་ལ་ཐུག་ཡ་གོ་སྐབས་རག་ས་མ་རེད། ད་ང་ཁོ་རང་དུ་འདི་སྐད་ཆ་བཤད་དུས་ཙམ་པ་ང་རང་དེ་འདྲ་ར་དཔེ་རླུང་ལངས་ས་ར། ད་བོད་ནང་ལ་ཡོད་མཁན་གཞོན་གཞོན་དེ་ཚོ་ཁོ་རང་འདྲ་བོ་ཉེན་རྟོག་པ་ལ་ལམ་ཁ་ལ་ཐུག་ན་ཁོ་རང་ཚོ་འདི་བཙོན་ཁང་ལ་བསྡད་སྲིད་ཀྱི་རེད། ད་བསྟན་འཛིན་ཉི་མ་ལགས་ད་ལྟ་འདི་བོད་ནང་ལ་གཞོན་གཞོན་ལོ་19་ག་ཅིག་ད་ལོ་ག་ཅིག་སྤྱི་ཟླ་དང་པོ་ལ་ཁོ་རང་ད་རྒྱ་ནག་དམར་གཞུང་གིས་ཟིན་ནས་ཁོ་རང་ཚོ་ད་ལྟ་ཨིན་སྐད་ནང་ལབ་པ་ཡིན་ན་ཊོར་ཅར་བྱེད། ཁོ་རང་ཚོ་ཊོར་ཅར་བྱེད་དུས་ཙམ་པ་ མནར་གཅོད་བཏང་བྱས་འོང་། ལ། མནར་གཅོད་བཏང་བྱས་འོང་། ད་རྡུང་རྡེག་ད་འོང་འདྲི་རྩད། ལ་འོང་། འདི་འདྲ་བྱས་ནས་ད་ཁོ་རང་སོ་སོའི་མི་ཚེ་འདི་རྦད་ཁོ་ར་བརླག་རེད་ར། ཁོ་རང་ཚོ་རྒྱ་མི་དམར་གཞུང་གིས་ཁོ་ལ་རྦད་ཁོ་ར་བསད་རེད། ད་དེ་འདྲ་ར་བསམ་བློ་བཏང་དུས་ཙམ་པ་ད་ངེད་ཀྱི་བསམ་ཚུལ་ནས་ང་ཚོ་ད་རང་དབང་ལུང་པ་ད་དམངས་གཙོ་ཡོད་མཁན་ལུང་པ་ལ་ཡོད་དུས་ཙམ་པ་རྒྱ་ནག་དམར་གཞུང་ལ་བཤད་དགོས་ཀྱི་རྒྱུ་མཚན་ཡོད་མ་རེད་བསམ་གྱི་འདུག་རྦད་ཁོ་ར་ད་ང་ཚོ་ཁོང་ཚོ་ང་ཚོ་ལ་དེ་འདྲ་ར་བཤད་པ་ཡིན་ན། འདི་ལབ་ན་ང་ཚོ་གི་སྐད་ཆ་བཤད་རྒྱུ་གསར་འགོད་ལ་སྐད་ཆ་བཤད་རྒྱུ་འཛམ་གླིང་ལ་ལས་འགུལ་སྤེལ་རྒྱུ་དེ་ཚོ་རྒྱ་ནག་དམར་གཞུང་ལ་རྦད་ཁོ་ར་ག་འདྲ་ཟེར་ན་དེ་ཁོང་ཚོ་ལ་སྨྱོ་སྐྱོད་ཀྱི་རེད་ཟེར་བསམ་གྱི་འདུག་ད་ཁོང་ཚོ་ལ་གཅིག་ཉེས་པ་ར་སྐྱེ་ཡིན་གྱི་ས་རེད། དེ་བྱས་ནས་ཁོང་ཚོ་ང་ཚོ་ལ་འདི་ཁ་བཙུམ་ཡ་འཆར་གཞི་ར་བྱེད་ཡིན་ས་རེད་ད་ན། ལགས་སོ་ལགས་སོ། ད་ཁོ་ཚོ་གིས་འཛམ་བུ་གླིང་སྒང་ལ་ད་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད་ར། ཁོ་ཚོ་ཕ་གི་ལ་རང་དབང་ཡོད་པ་བདེ་སྐྱིད་ལྡན་པ་དེ་ཚོ་ད་ཕྱི་ལོགས་ནས་དེ་འདྲ་མ་རེད་འདི་འདྲ་རེད་ལབ་ནས་རྒྱལ་སྤྱིའི་སྤྱི་ཚོགས་ཚང་མ་གི་དོ་སྣང་བྱུང་དུས་སྐབས་ལ་ཁོ་ཚོའི་ཨི་མེ་ཇི་ལབ་དགོས་ར་ད་སྣང་བརྙན་འདྲ་བོ་དེ་དུས་ཡག་པོ་མེད་རྒྱུ་དང་ནི་དེ་འདྲ་ཆགས་བསྡད་དུས་ད་ཁྱོད་ཚོ་ལ་ཕལ་ཆེར་གསར་འགོད་ལྷན་ཚོགས་བསྐྱངས་དུས་སྐབས་ལ་དེའི་འཁྲིས་ལ་ཡོང་དུས་སུ་འགོག་རྐྱེན་བཟོ་ཡ་ད་འདྲ་བྱས་ཡོད་ས་རེད། དེ་ནས་པད་མ་སྒྲོལ་མ་ལགས་ཁྱོད་རང་ཡ་ཕལ་ཆེར་ཁ་སང་ཚེས་18་ཀྱི་ཉིན་ཁར་ལ་བཀག་ཉར་ལབ་ན་འདྲ་སྐད་རྒྱག་མ་བཅུག་ཡ་ད་དེ་འདྲ་བྱུང་ཡིན་ས་རེད། འཛིན་བཟུང་ཆུ་ཚོད་ཁ་ཤས་ཐེབས་སོང་། ལགས་འོང་། འདི་ཉི་མ་ལ་དངོས་གནས་བྱས་ན་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ད་ལྟ་ཡུ་རོབ་ཁ་ཆེའི་བོད་པ་ཚོགས་གཞོན་ནུ་ད་ TYAE, Tibetan Youth Association of Europe ང་ཚོ་གི་ཚོགས་པ་གཉིས་ནས་སློབ་ཕྲུག་ལ་མ་ན་གཞོན་གཞོན་པ་དང་བོད་པ་གཞོན་པ་གཉིས་གཉིས་ང་ཚོ་ད་ཚང་མ་བསྡོམས་ནས་བཞི་ཡོད་རེད། ད་ང་ཚོ་གི་འཆར་གཞི་འདི་སྐད་འབོད་རྒྱག་འཆར་གཞི་ཡོད་མ་རེད་བ། ང་ཚོ་ད་ལྟ་འདི་IOC ཁ་ཆེ་འདི་ཁོ་རང་ཚོ་འདི་ཚོགས་འདུ་ཚུགས་དུས་ཙམ་པ་ཁོ་རང་ཚོ་གི་སེ་རི་མོ་ནི་འདི་ཚུགས་དུས་ཙམ་པ་ང་ཚོ་ཕྱི་ལོགས་ལ་ལངས་ནས་གསར་འགོད་པ་མཉམ་དུ་འབྲེལ་བ་བྱེད་སྐད་ཆ་ར་བ་བཤད། དེ་འདི་ར་བ་འཆར་གཞི་རང་ཡོད་རེད། ད་ང་ཚོ་གྷི་རིག་ཁ་ཆེའི་ཉེན་རྟོག་པ་མཉམ་དུ་སྐད་ཆ་བཤད་ནས་ད་ང་ཚོ་ག་པར་ལངས་ན་ཁྱེད་རང་ཚོ་ལ་ང་ཚོ་ག་པར་ལངས་ན་ཡག་ཤོས་འདུག་ཟེར་འདི་ར་བ་སྐད་ཆ་བཤད་ཡོད་རེད། ཨ་ནི་ད་ཁོང་ཚོ་དེ་ཁྱེད་རང་ཚོ་དེ་མི་མང་འགྲོ་ས་ལམ་ཁ་ལ་ལངས་ན་ང་ཚོ་ལ་དཀའ་ངལ་མི་འདུག་ཁྱེད་རང་ཚོ་ཕ་གི་ལངས་རོགས་བྱེད་ར་ལབ་སོང་། ཨ་ནི་རྗེས་ལ་ང་ཚོ་ཕ་གི་ལངས་དུས་ཙམ་པ་གསར་འགོད་གཅིག་གཉིས་གསུམ་ཟེར་བ་མཉམ་དུ་སྐད་ཆ་བཤད་རྗེས་ལ་ང་ཚོ་དེ་རྒྱ་ནག་དམར་གཞུང་ནས་ད་ལྟ་དམག་མི་ཉེན་རྟོག་པ་དོ་ལ་ནམ་རྒྱུན་མི་དང་གོང་ནས་དེ་གསུམ་བཞི་ཟེར་བ་དེ་ནས་མ་གོམ་པ་བཙུགས་བསྡད་ཤག་ང་ཚོ་དོ་སྣང་ལམ་སང་དོ་སྣང་བྱས་སོང་། ཨ་ནི་སྐར་མ་30་རྗེས་ལ་ཁོ་རང་ཚོ་འདི་གྷི་རིག་ཁ་ཆེ་ཉེན་རྟོག་པ་མཉམ་དུ་སྐད་ཆ་བཤད་ནས་ཨ་ནི་གྷི་རིག་ཉེན་རྟོག་པ་དེ་ཚོ་ང་ཚོ་ལ་བཏང་སོང་། འདི་རྗེས་ལ་སྐར་མ་5་རྗེས་ལ་ང་ཚོ་གྷི་རིག་ཉེན་རྟོག་པ་མཉམ་དུ་སྐད་ཆ་བཤད་ནས་ཁོང་ཚོ་ང་ཚོ་མོ་ཊ་སྦུག་ལ་འཛུལ་ལབ་སོང་། འདི་རྗེས་ལ་ཁོ་རང་ཚོ་གིས་ང་ཚོ་བོད་པ་གཞོན་པ་བཞི་ལ་རང་དབང་མེད་པ་དཀའ་ངལ་ཆེ་བཀག་ཉར་བྱས་སོང་། ད་ངེད་ཀྱི་བསམ་ཚུལ་ནས་ད་དམངས་གཙོ་ད་རང་དབང་ཡོད་ས་ས་ཆ་ལ་དེ་འདི་ར་བ་བྱེད་ཐུབ་ན་འདི་རྦད་ཁོ་ར་ད་ལྟ་འདི་ཕལ་ཆེར་ད་ལྟ་ཨེག་ཛམ་པལ་ཆགས་ཀྱི་ཡོད་རེད། ད་དཔེ་བཞག་ན་ད་ལྟ་རྒྱ་ནག་གི་ཤུགས་འདི་ག་ཚོད་ཤུགས་ཆེན་པོ་ཆགས་འདུག་དེ་འདི་ར་ཨེག་ཛམ་པལ་འདྲ་བོ་ཆགས་ཀྱི་འདུག་རེད་རེད། དེ་ནས་ད་ཡ་སྟབས་ཡག་པ་ཅིག་ལ་རང་དབང་དང་མང་གཙོ་གི་རྒྱལ་ཁབ་ནས་ཁྱོད་གནས་སྐབས་བཀག་ཉར་བྱེད་ཡ་མ་བྱེད་ཡ་ཆུ་ཚོད་ཁ་ཤས་ཀྱི་རྗེས་ནས་གློད་གྲོལ་བཏང་ཡ་ད་དེ་འདྲའི་ཆགས་རེད་བ། ད་དཔེ་བཞག་ན་བོད་ནང་འདྲ་བོ་ཞིག་ཡིན་ན་འཛིན་བཟུང་ཅིག་ཐེབས་ཚར་ན་ང་ཚོས་ག་བ་ཡོད་པ་ཡ་ཧ་མ་གོ་ཡ་དེ་འདྲའི་བྱུང་གི་ཡོད་རེད་བ། ཁྱེད་ཁ་སང་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་བཤད་དུས་ཡ་ད་ག་རང་བཤད་བཤད་འདུག་རེད་བ། ད་ལྟ་ང་ཚོ་བོད་པ་གཞོན་པ་བཞི་ད་ ད་ང་དང་ང་ཚོ་བོད་རང་དབང་དམངས་གཙོ་ཚོགས་པ་གི་བསྟན་འཛིན་གཡང་འཛོམས་ལགས་དང་གཞོན་ནུ་དེ་ཡུ་རོབ་ཁ་ཆེ་གཞོན་ནུ་གི་བསྟན་འཛིན་བསོད་ནམས་ངེས་ཚང་ལགས་དང་ཚེ་རིང་དགོངས་པ་ལགས། དེ་གྷྲིག་ཁ་ཆེ་ཉེན་རྟོག་པ་ང་ཚོ་ཕ་གི་ཨོ་ལིམ་པི་ཡ་ལ་བཀག་ཉར་བྱས་སོང་། ཨ་ནི་དེ་དུས་སྐབས་སུ་རང་དབང་མེད་པ་བཀག་ཉར་བྱས་སོང་། དེ་དུས་སྐབས་སུ་ང་ཚོ་ཆུ་ཚོད་ཁ་ཤས་ཆུ་ཚོད་4་འདྲ་བོ་བཀག་ཉར་བྱས་སོང་། ཨ་ནི་ད་ངེད་ཀྱི་བསམ་ཚུལ་ནི་འདི་རྦད་ཁོ་ར་ད། འདི་རྦད་ཁོ་ར་ནོར་གྱི་རེད། ཁོ་རང་ཚོ་ད་ལྟ་འདི་དེ་འདི་ར་བ་བྱས་ན་ཡག་པོ་བྱས་ཡོད་མ་རེད། ཡིན་ནའི་ད་ང་ར་བ་ཡིན་ན་ང་ད་ལྟ་ཤོག་གུ་དེ་ཚོ་ཨ་རི་ཁ་ཆེ་ཤོག་གུ་ཡོད་རེད། ཨ་ནི་ད་ལྟ་ང་རང་དབང་དང་རང་བཙན་དང་དམངས་གཙོ་ཡོད་ཀྱི་ལུང་པ་གཅིག་པུ་ལ་ཡོད་རེད། ད་ལྟ་གྷི་རིས་ཟེར་ཡ་དེ། ད་ང་ལ་ད་སེམས་ཁྲལ་ཆེན་པོ་ཞུ་ཤེས་ད་མི་འདུག་འདི་ལས་འགུལ་སྤེལ་རྒྱུ་འདི་བཀག་རྒྱུ་འདི་རྦད་ཁོ་ར་ནོར་རྒྱུ་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་བོད་ནང་ལ་དཔེ་བཞག་པ་ཡིན་ན། ང་འདྲ་བོ་གཞོན་གཞོན་ཅིག་ཉེན་རྟོག་པ་གིས་སེམས་ཨ་ནི་དེ་བཀག་ཉར་འདྲ་བོ་བྱས་པ་ཡིན་ན། ཁོ་རང་ཚོ་ཉི་མ་ཁ་ཤས་དོན་དག་ཁ་ཤས་ཟླ་བ་ཁ་ཤས་ལོ་ཁ་ཤས་པ་ནི་ཉར་སྲིད་ཀྱི་རེད། ད་རོགས་པ་ད་ནང་མི་ཚོ་ཐུག་ཡ་གོ་སྐབས་མ་སྤྲད་ནས། ད་ངེད་ཀྱི་བསམ་ཚུལ་ནས་ང་ཚོ་རང་དབང་ལུང་པ་ལ་ཡོད་ན་ཡིན་གཅིག་མིན་གཅིག་སྡིངས་ཆ་དང་གོ་སྐབས་ག་རེ་ཡིན་ན་བོད་ཀྱི་གནས་སྟངས་སྐོར་ལ་སྡིངས་ཆ་བོད་ཀྱི་གནས་སྟངས་སྐོར་ལ་སྐད་ཆ་བཤད་ཡ་སྡིངས་ཆ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ནས་པདྨ་སྒྲོལ་མ་ལགས། ཁྱེད་རྣམ་པ་ད་ལྟ་གྷི་རིས་ནས་ལས་འགུལ་སྤེལ་ཡ་དེ་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོ་བྱས་རྒྱུ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་འདུག་ཡ་བོད་པ་གཅིག་པོ་ཡ་རེད་མི་འདུག་སུ་སུ་གི་གོ་སྒྲིག་བྱས་རེད། ལགས་སོ། ད་ལྟ་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་འདིའི་ལས་ཁུངས་འདི་ལས་ཀ་དཔེ་མང་པོ་བྱས་ཡོད། ད་ལྟ་ཟླ་བ་ཁ་ཤས་ཟླ་བ་6་ལ་མང་ང་འགྲོ་ནས་ད་ལྟ་འདི་ལ་འཆར་གཞི་བྱས་ནས། ཨ་ནི་ང་ཚོ་མཉམ་དུ་རོགས་པ་དཔེ་མང་པོ་ཡོད་རེད། ད་ལྟ་ཚོགས་པ་འདྲ་མ་འདྲ། ད་ལྟ་ང་ཚོ་ཡུ་རོབ་ཁ་ཆེའི་གཞོན་ནུ་ད་ལྟ་TYAE Tibetan Youth Association of Europe ཟེར་ཡ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཚོགས་གཙོ་དང་རྒྱུན་ལས་དང་གཞོན་པ་དེ་ཚོ་དཔེ་མ་སྲིད་རྒྱབ་སྐྱོར་བྱས་ཡོད་རེད་འདི་ལས་ཁུངས་འདི་ལ། ཨ་ནི་ད་ལྟ་UK ལ་United Kingdom གི་ཚོགས་པ་ཅིག་ད་ལྟ་Free Tibet UK ཟེར་ཡ་ཅིག་ཁོ་རང་ཚོ་གི་ལས་འགུལ་ལས་བྱེད་དེ་ཚོ་རྒྱབ་སྐྱོར་ཞུ་བྱས་ཡོད་རེད། ཨ་ནི་རོགས་པ་དཔེ་མ་སྲིད་བྱས་ཡོད་རེད་ད་ལྟ། ཨ་ནི་ཁོ་རང་ཚོ་གི་ལས་བྱེད་ཅིག་ད་ལྟ་འཆི་མེད་ལྷ་མོ་ལགས་རོགས་པ་བྱས་ནས་ཁོ་རང་ཚོ་སྐད་འབོད་མཉམ་དུ་བརྒྱབ་ནས་དེ་ངོ་རྒོལ་ལས་འགུལ་འདི་མཉམ་དུ་སྤེལ་རེད། ཁོ་རང་གིས་ད་ལྟ་འཆི་མེད་ལྷ་མོ་འདྲ་བ་གཅིག་པ་གཅིག་རྐྱང་། ཁོ་རང་མིང་ད་ལྟ་Jason Leith རེད། ཁོ་རང་དེ་Free Tibet UK ནས་ཚོགས་པ་འདི་ནས་རེད། ཨ་ནི་ཁོ་རང་ད་ལྟ་འཆི་མེད་ལྷ་མོ་འདྲ་བ་གཅིག་པ་འཆི་མེད་ལྷ་མོ་ལགས་འདྲ་བ་གཅིག་པ་བཙོན་ཁང་ལ་ད་ལྟ་ཉི་མ་གཉིས་ལྷག་ཡོད་རེད། ད་སང་ཉིན་ཕལ་ཆེར་ང་ཚོ་ཡང་བསྐྱར་ཅིག་ཁྲིམས་རྩོད་པ་མཉམ་དུ་སྐད་ཆ་བཤད་ནས་ད་ག་རེ་བྱུང་ས་རེད་འདྲ་བ་སྐད་ཆ་འདྲ་བ་བཤད་དགོས་རེད་སང་ཉིན། ཨ་ནི་འདི་སྒང་ལ་ད་ལྟ་ང་ཚོ་International Tibet Network ཟེར་ཡ་ཚོགས་པ་འདི་ཁོ་རང་ཚོ་ད་ལྟ་རོགས་པ་དང་རྒྱབ་སྐྱོར་དཔེ་མ་སྲིད་བྱས་ཡོད་རེད། དམིགས་བསལ་གྱི་ད་ལྟ་Mandy ཟེར་ཡ་ད་ལྟ་འདི་ཁོ་རང་ཚོ་གི་ཚོགས་གཙོ་འདི་ང་ཚོ་གི་གསར་འགོད་ལྷན་ཚོགས་ཀྱི་འགོ་ཁྲིད་བྱེད་མཁན་ད་ལྟ་འདི་facilitator ཨིན་ཇི་ནས་ལབ་པ་ཡིན་ན་མོ་རང་ད་ལྟ་moderator བགྲོ་གླེང་གི་འགོ་ཁྲིད་བྱེད་མཁན་ད་ལྟ་མོ་རང་རེད། ཨ་ནི་བགྲོ་གླེང་གི་ད་ལྟ་འདི་གསར་འགྱུར་གསར་འགྱུར་ལྷན་ཚོགས་གསར་འགྱུར་གསལ་བསྒྲགས་ཀྱི་སྐད་ཆ་བཤད་མཁན་ད་ལྟ་འདི་ང་ཚོ་ཝི་གུར་ཚོགས་པ་ཅིག་ད་ལྟ་World Uyghur Congress ཟེར་ཡ་ཚོགས་པ་དེ་མོ་རང་ད་ལྟ་འདི་advocacy manager Zumretay Arkin མོ་རང་ད་ལྟ་འདི་advocacy ག་ཅིག་འགོ་ཁྲིད་བྱེད་མཁན་ད་ལྟ་ཁོང་ཚོ་གི་ཚོགས་པ་གི་འགོ་ཁྲིད་བྱེད་མཁན་གཞོན་གཞོན་ཅིག་རེད། ད་ལྟ་Zumretay ཟེར་ཡ། ཨ་ནི་ད་ལྟ་ཚོགས་པ་དེ་འདྲ་ར་བ་ཆགས་ཀྱི་འདུག་ད་ལྟ་ཨ་ནི་ང་ཚོ་Independent Hong Kong Activist Joey Su ད་ལྟ་ང་ཚོའི་ལས་ཁུངས་འདི་མཉམ་དུ་ཕེབས་རེད། ཨ་ནི་Hong Kong ཁ་ཆེ་ད་ལྟ་རྒྱབ་ནས་ད་གསར་འགྱུར་མཉམ་དུ་རོགས་པ་བྱེད། ཨ་ནི་འདི་འཆར་གཞི་མཉམ་དུ་རོགས་པ་བྱེད་མཁན་བོད་པ་གཞོན་གཞོན་དང་Hong Kong གཞོན་གཞོན་དང་ཝི་གུར་གཞོན་གཞོན་འདྲ་མ་འདྲ་ཡོད་རེད། ག་བ་ག་ས་ནས་ཡོད་རེད། ཨ་ནི་ད་ལྟ་ཁོ་རང་ཚོ་གྷི་རིས་རང་ལ་སླེབས་རྒྱུ་ཚོགས་པ་དེ་འདྲ་ར་བ་ཆགས་ཀྱི་འདུག་ཡིན་ནའི་གྷི་རིས་ལ་མ་སླེབས་པ་ཚོགས་པ་རྒྱབ་སྐྱོར་བྱེད་རྒྱུ་རོགས་པ་བྱེད་མཁན་དཔེ་མ་སྲིད་མང་པོ་ཡོད་རེད། པདྨ་སྒྲོལ་མ་ལགས། ད་ལྟ་ཁྱེད་རྣམ་པ་གི་ལས་འགུལ་འདི་ཚོ་བརྒྱུད་བྱས་ད་པེ་ཅིང་ཨོ་ལིམ་པིག་རྩེད་འགྲན་དེ་འགོག་ཡ་དང་ཡང་ན་དེ་ལ་འགོག་རྐྱེན་བཟོ་ཡ་དང་དེ་འདྲ་བྱེད་མ་ཐུབ་ན་ཡང་ཡང་ལས་འགུལ་འདི་ཚོ་བརྒྱུད་བྱས་འཛམ་བུ་གླིང་གི་མི་མང་ལ་གོ་རྟོགས་ག་འདྲ་ཅིག་སྤེལ་ཡ་གི་དང་ནུས་པ་ག་འདྲ་ཅིག་ཐོན་ཡ་ལ་རེ་བ་རྒྱག་གི་ཡོད། ད་ངེད་ཀྱི་བསམ་ཚུལ་ནས་རྒྱ་ནག་ཁ་ཆེ་འདི་ཨོ་ལིམ་པིག་འདི་རྦད་ཁོ་ར་མེད་པ་བཟོ་ན་མ་བཟོ་ན་ཡིན། ད་ལྟ་འདི་postpone བྱེད་ཡ་ཨིན་སྐད་ནས་ཟེར་བ་ན་postpone འདི་ཁྱུ་སི་རིང་ང་བཀག་ཡ་འདི་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་རྒྱ་ནག་དམར་གཞུང་གིས་རང་དབང་འཕྲོག་རྒྱུ་དེ་ཚོ་མི་རིགས་ཚང་མ་ནས་རང་དབང་འཕྲོག་རྒྱུ་དེ་ཚོ་ག་ཅི་གནས་སྟངས་དང་དཀའ་ངལ་དེ་ཚོ་ཁྱབ་བསྒྲགས་ཞུ། སྡིངས་ཆ་ག་རེ་ཡིན་ན་ཡང་ཁྱབ་བསྒྲགས་བཏང་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཨ་ནི་ད་ལྟ་འདི་ཨིན་སྐད་ནས་ལབ་པ་ཡིན་ན་རྒྱ་ནག་ག་ཅི་China's failures རྒྱ་ནག་དམར་གཞུང་ག་ཅི་failure དེ་ཚོ་ འཛམ་གླིང་ཚང་མ་ལ་ཁྱབ་བསྒྲགས་བཏང་ཡ་འདི་དེང་སང་ཆེན་པོ་ཅིག་སླེབས་ཀྱི་འདུག་ད་ལྟ་ཟླ་བ་ཁ་ཤས་ནས། ད་ལྟ་ང་ཚོ་འཛམ་གླིང་གི་བོད་མི་ཚང་མ་དང་ཝི་གུར་ཚང་མ་དེང་སང་འདི་ཡིན་གཅིག་མིན་གཅིག་ལེན་དགོས་རེད། ལགས་སོ་ལགས་སོ། ཨ་ནི་པདྨ་སྒྲོལ་མ་ལགས། ངས་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕ་གི་གྷི་རིས་ནས་ཁ་ཐུག་མཉམ་ཞུགས་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ཚེ་རིང་སྐྱིད་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་།